རྣམ་པ་ཚོ་བདེ་མོ་ཡིན་ན། ང་རྐང་ཚ་རྫོང་མི་རིགས་སློབ་འབྲིང་གི་སློབ་མ་གླང་བོ་རྣམ་འདྲེན་ཡིན། ང་སློབ་གྲྭ་འདིའི་གསར་འགོད་པ་ར་མདོ་འཛིན་པ། སྙན་སྒྲོན་པ་ཡིན། ངས་འདི་ནས་རྒྱ་ཆེའི་ལྟ་མཁན་དང་ཉན་མཁན་རྣམ་པར་འཚམས་འདྲི་ཡིན་ཡིན། གཞུག་ནས་ད་ཐེངས་འབྲིང་རྒྱུགས་དཔལ་ལས་ཧྲ་ནོ་གི་སློབ་མ་ཟིག་ག་བཅར་འདྲི་ཟིག་ཡིན། ཚང་མས་ལྟོས་གོ། ཡ། སློབ་གྲོགས་ཁྱོད་བདེ་མོ། ཁྱོའི་མྱིང་ང་ཆི་ཟེར་ར། ཁྱོས་རྒྱུན་དུ་སློབ་སྦྱོང་ཆི་གི་ཡིན་ནི། ཁྱོས་རྒྱུགས་སྤྲོད་ཁ་གྲ་སྒྲིག་ཆི་ཡིན་ནི། སློབ་སྦྱོང་ཡེད་རྒྱུ་གི་ཕྱོགས་ན་ཁྱོད་གདམས་ངག་ར་མན་ངག་ཉམས་མྱོང་བཟོ་ཆི་མོ་ཡོད་ཀྱི་རེད། མདོར་བསྡུས་ཟིག་བཤད་ན་ཆི་མོ་རེད། ང་རྐང་ཚ་རྫོང་མི་རིགས་སློབ་འབྲིང་དགུ་གཉིས་འཛིན་གྲྭ་གི་སློབ་མ་ཆོས་སྐྱིད་བཟང་མོ་ཡིན། ངའི་སློབ་སྦྱོང་གི་དམིགས་ཡུལ་གཙོ་བོ་ཡིན་གྱི་ན། རིག་གནས་ཤེས་བྱ་ཁོང་དུ་ཆུད་ནི་ཟིག་སྦྱོང་ཡི་ད་ལས། མཐའ་མཇུག་རང་གི་ཕ་ཡུལ་ལ་ཡོང་ཡི་ད་ལས། རང་གི་ཕ་ཡུལ་གི་རིག་གནས་ར་དཔལ་འབྱོར་འདི་དར་རྒྱས་སུ་གཏོང་རྒྱུ་གི་བྱ་གཞག་དེ། རང་གི་ནུས་པ་ཆུང་ཆུང་ཟིག་འདོན་རྒྱུ་དེ་ངའི་སློབ་སྦྱོང་གི་དམིགས་ཡུལ་གཙོ་བོ་རེད། རྒྱུན་ལྡན་གྱི་སློབ་སྦྱོང་འཚོ་བའི་ཁྲོད་ནས། ངས་བལྟས་ན་དཔེ་ཀློག་ཡེད་རྒྱུ་དེ་གལ་ཆེན་ནང་གི་འགངས་ཆེན་ཟིག་རེད། དཔེ་ཀློག་ཡིན་ན་ད་ད་གཟོད་རྨོངས་པའི་མུན་པ་སེལ་ཐུབ་གི། ད་སློབ་སྦྱོང་གི་ཉམས་མྱོང་ཟེར་ན། སློབ་ཁྲིད་མ་ཡིན་ནོ་གི་གོང་ང་གྲ་སྒྲིག་ཟ་ཡག་པོ་ཟིག་ཡེད་རྒྱུ། སློབ་ཁྲིད་གི་དངོས་གཞི་ཚུགས་ནས་ནན་ཏན་ཡིས་ཉན་རྒྱུ། སློབ་ཁྲིད་ལ་བྱས་ཚར་ཚིག་གི་བསྐྱར་སྦྱོང་ཟིག་ཡིན་ན་ཡག་ཐོག་ཡག་ར་རྒྱན་ཐོག་རྒྱན་རེད། རེད། ང་བཟོ་མཚོན་རྒྱུ་ན་སྐར་གྲངས་གི་ཕྱོགས་ནས། མཐོ་བྱུང་རྒྱུན་དམའ་བྱུང་རྒྱུན་ཁ་མ་ནས་དེ་ར་མི་འདུག་གི། ཁྱོའི་སྐར་གྲངས་ཁ་མ་ནས་ཨེ་འདུག་གི། ངའི་སྐར་གྲངས་ཁ་མ་ནས་འདུག་རྒྱུ་འདུག་གི། ད་རྒྱུན་ལྡན་གྱི་འཚོ་བ་ནང་ནས་དཔེ་ཀློག་མང་བ་ཡིས། ལས་བྱ་ར་དེ་དུས་རྒྱུན་ན་འགྲུབ་གི་བཅུག་ན་ད། རྒྱུགས་གྲངས་དེ་ར་ཁ་མ་ནས་འདུག་རྒྱུ་འདུག་གི། ཁྱོད་རྩེད་རྒྱུ་གི་ཕྱོགས་ན་དགའ་ཕྱོགས་འདྲ་ཨེ་ཡོད། འབྲོག་པ་ཆོས་འདི་ཟེར་ནི་རེད། ཧ། རྩེས་ད་ལས་ཁྱོད་ཞ་ཡི་ཟིག་མ་རེད་དེ་ཟེར་ནི་རེད། རྩེད་རྒྱུ་འདི་གཞུང་གི་ཞ་ཡི་ཡིན་ནོ་གི་མཚོན་རྟགས་གཙོ་བོ་ཟིག་རེད། ནུབ་ཕྱོགས་གི་མཁས་པ་ཟིག་གིས། ཞ་ཡི་ཟིག་བྱུང་རྩེ་གི་མེད་དུས། ཞ་ཡི་དེ་ཞ་ཡི་མིན་ནི་ཟིག་གི་བཏང་བཏང་ནི་རེད། དེ་ཟིག་གསུངས་ཡོད་གི། དེ་ཡིན་ན། ཨ་ཆེ་ཁྱོད་རྩེ་ཁོམ་ཨེ་ཡོད་གི། ཁྱོད་རྩེ་གི་ཨེ་ཡོད། རེད། ཁྱོས་བཤད་ནོ་གནས་ལུགས་ཡོད་གི། རྒྱུན་ལྡན་གྱི་འཚོ་བ་ཁྲོད་ནས་ང་རྩེ་ནི་མི་འདྲ་ར། རེད་དྲ་ར་འདང་རྒྱབ་ཡོང་ན་རྩེད་མོ་ར་དེ་རྩེས་ན་རང་གི་ལུས་སེམས་བདེ་ཐང་ང་ཞིག་ཕན་ཐོགས་ཡོད་གི། ཨོ་ཡ། ཡ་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 གོ། ཁྱོས་བཅར་འདྲི་དང་ལེན་ཡིན་ནོ་དགའ་ཡོད། ཞིག་ཟིན་ནས་གོ། བཀའ་དྲིན་ཆེ། རྗེས་ཕྱོགས་ངི་ཆོས་ར་ཁྱོད་ལྟ་ཡི་ད་ལས་མུ་མཐུད་དུ་ཧྲ་ལ་ཡེད་ལ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ད་ཐེངས་རྒྱུགས་འབྲས་འདི་མོ་མཐོན་པོ་ལེན་ཐུབ་སོང་ནོ། ཐོག་མར་ངས་རང་ང་རྒྱབ་སྐྱོར་ཡེད་ནོ་གི་ཕ་མ་ར་མཛུབ་སྟོན་ཡེད་ནོ་གི་དགེ་རྒན་ཆེ་བོ་བཀའ་དྲིན་ཆེ་ཞུ་ནི་ཡིན། ཁོ་ཚོ་གི་གསོ་སྐྱོང་འདི་མོ་ཟིག་མེད་ན་ང་ར་ད་ཐེངས་གི་གྲུབ་འབྲས་འདི་མོ་ཟིག་ཡོད་མི་ཐུབ་གི། མཇུག་མཐར་ངས་སང་ལོ་འབྲིང་རྒྱུགས་ག་ཞུགས་གོ་ནོ་གི་སློབ་མ་ཚང་མ་སེམས་གཏམ་ཐུང་ཐུང་ཟིག་བཤད། ད་དུས་ཚོད་དམ་འཛིན་བྱེད་དོ་ལ་དཔེ་ཆ་ལེགས་པོ་ཟིག་ལྟ་རྒྱུ། ད་ཁྱེད་ཆོ་སང་ལོ་འབྲིང་རྒྱུགས་ག་ཞུགས་གོ་ནོ་གི་སློབ་མ་ཚང་མ་འབྲས་བུ་གཡུར་དུ་ཟ་བ་ཞིག་ལེན་ཐུབ་ནོ་གི་ངའི་སྨོན་ལམ་ཟིག་བཏབ་ནས།